སློབ་ཚན་ག་ཤོད་ཁར་འདི། ང་ད་འདི་བོད་ཡིག་བོད་ཡིག་100་ནས་ཡ། 94། 100་ནས་94། ཨ་མ། ཡི་གེ་ཀི་ཡིག་ང་པོ་རྣམ་དབྱེ་གསུམ་པ་བྱེད་སྒྲ་དང་། ཅོ་ཅོ་ཡོད་ན་ང་ཚོ་དཀའ་ངལ་འཕྲད་དུས་ཅོ་ཅོ་ཡིས་རོགས་པ་བྱེད་ཐུབ། སྟོན་པ་བཅོམ་ལྡན་འདས་དེ་སྲས་སྲས་པ། དགྲ་བཅོམ་པ་ཡང་དག་པ། བརྙན་ཐུང་བསྐྱར་དུ་གཟིགས་ག་ཕེབས་པ་བཀྲ་ཤིས་བདེ་ལེགས། ད་དེ་རིང་གཟའ་སྤེན་པ་ཉི་མ་བྱས་གུང་སེང་ཆགས་བསྡད་ཡོད་ར། ང་ཁ་སང་རྡ་རམ་ས་ལ་ནས་ཚུར་སླེབས་ཡིན་པ། ཇ་ན་ཅོན་ཏ་ར་སླེབས་བསྡད་ཡོད། ཨ་ནི་འདི་སྡོད་ས་ད་འདི་ཟ་ཡིན་པ་ག་རེ། འདི་ཟེར་ག་རེ་བོན་འདྲ་འོང་ཨ་ལུ་བོན་འདྲ་ལ་ཟ་ཡིན། ཞིམ་པོ་རོ་བྱུང་ཟེར་ཡ། ད་ད་ལྟ་དེ་ལ་ང་རང་གཉིས་ཞོགས་པ་ཟ་ཚར་བའི་རྗེས་ལ་ད་དེ་རིང་མཉམ་དུ་ཚེས་པ་8་བྱས་ར། ཨ་ནི་ཟ་ཡག་པོ་བྱས། ཨ་ནི་ཁ་ལག་ཟ་ཚར་བྱུང་བས། ཨ་ནི་ང་རང་གཉིས་ད་མཆོད་རྟེན་108་ཡོད་ས་ཇ་ཤེས་རབ་གླིང་དགོན་པ་འགྲམ་ལ། འོ་འདི་ལ་འགྲོ་དུ་ཡོད། འདི་ལ་འགྲོ་ཅི་རེད་ཤག་ངས་རྣམ་པ་ཚོ་དེ་རིང་ག་རེ་བྱེད་མི་དེ་ངས་ནོ་ལིང་གི་ལིང་གི་སྟོན་ཆོག་ལགས་སོ། གནམ་གཤིས་ད་ཡུལ་ཡག་པོ་འདུག་ད། དོགས་པ་ཆར་པ་འདི་རྒྱག་ས་བ། ཆར་པ་མ་རྒྱག་ན་འགྲིག་ཤག་ཆར་པ་རྒྱག་ན་ཡང་གནམ་གཤིས་དེ་ནང་དེ་དེར་ཆ་ཡིན་ད། གནམ་གཤིས་ཤི་ད་ཡ་འོ་དེ་ཡོད་ཀྱུ། མཆོད་རྟེན་108་ས། བར་ལ་སྦག་སྦག་ཞིག་ར། བར་ནི་སྦག་སྦག་དེ་སྐོར་ར་རྒྱག་ར། དེ་ལ་མཆོད་རྟེན་ཆུང་ཆུང་མང་པོ་ཞིག་ད་མཆོད་རྟེན། དེ་ལ་མཆོད་རྟེན་ཁྱོན་བསྡོམས་108་ཡོད་རེད་ལ། སྔོན་མ་ང་ཚོ་པ་ལགས་མ་ང་ཚང་མ་དེ་སླེབས་པ་དེ་ཚང་མ་སུ་ལ། ང་ཚང་མ། དེ་རིང་འདིར་མཆོད་རྟེན་ཆེ་ནང་ལོགས་སྒོ་ཕྱེ་བཞག་ཡ། ཚེས་པ་8་ར་འདི་ཡིན་ན་ཧང་མ་སྟེ། ང་ཚོ་སྔོན་མ་སླེབས་ཙམ་པ་ལ་སྒོ་ཕྱེ་མི་འདུག་ཨ་ལས་མ་འདི་ཕྱིན་སྐོར་ར་རྒྱག་འགྲོ་ཡ་པ་འདི་གང་ཟག་ཅིག་སྐོར་ར་རྒྱག་མཆོད་རྟེན་ནང་ལོགས་ལ་བེད་སྤྱོད་མི་སྐོར་ར་ཚང་མ་ཚར་ཤག་འདི་ད་ལ་ཕིང་ཚོང་ཁང་ཞིག་ད། སྔོན་མ་ཟེར་འདི་ད་ཕར་གྲོགས་རྒྱང་དེ་གི་རོ་ཞིག་ཁྲིད་ཤི། འོ་འདི་ཆུ་རོ་ཞིག་ཉོས་པ་ར། ད་ཆུ་ཚོད་2་པ་ཟིན་ལ་འདུག་འདི་ཞིག་འདི་ཨ་ནི་ཡང་མ་རང་ཅག་བིར་ལ་ཐོན་འགྲོ་བསམ་ས། ཨ་ནི་ད་ག་རེ་མཆོད་མེ་འགོ་ཚུགས་མི་འདུག་ད་ཡ་དམིགས་བསལ། ག་བྱེད་ཡ་དམིགས་བསལ་མི་འདུག་ར། ང་གཉིས་འདི་སིས་ལེན་བྱེད་དོན་གཞན་པ། ཡོད་ར་ཁྱི་མེད་ག་ཨོ་ཁྱི་མེད་ག་ཡོད་ན་ང་ཚོ་འདི་བྱུང་ཡིན་ཆེ། ཇོ་ནི་ལ་ཕྱི་དབང་པོ་རྒྱག་ཤོག་ཇོ་ནི་ཡོད་བསམ་པའི་དྲན་པ་གོ་མི་བྱེད་ཤི། དེ་ལམ་ཁ་འདི་རུ། ཐུབ་བསྟན་ང་རང་གཉིས་དེ་ལ་ཏག་ཏག་ཁྱི་སྨན་ཁང་མཐོང་སོང་། ཝེ་ཊི་ནེ་རི་ག་ཅིག་སྨན་ཁང་ཤག་སྨན་ཞིག་ཉོ་དགོས་བསམ་ས་ཁྱི་ལ། ད་ལྟ་ཁྱི་གཟུགས་པོ་ལ་ཤིག་འགྲོ་རྒྱབ་བསྡད་འདུག་ཨ་ཡ་འདི་གི། ཨ་འདི། ག་ཚོད་ཁོ་གཙང་མ་ཡོད་ཟེར་ད་ཐུབ་བསྟན་རྟག་པ་ཡ། ཡིན་ན་ཡང་ཚུར་ལི་ར་བྱས་ལ་ཤིག་ད་འདི་འདི་ནི་མང་འགྲོ་ཆགས་བསྡད་འདུག་ད་འདི་ལྟ་སྨན་རེག་གི་འདུག་ཡ་མི་འདུག་ད་འདི་འགྲོ་ཞིག་འདུག Veterinary Hospital། ཁྱེད་རེད། ཨ་མ་ཤུ་བམ་རེད། ད་ལྟ་ཁྱོད་ཅོན་ཏ་ར་སློབ་གྲྭ་འགྲོ་ཡི་ལེན་པ། ཅོན་ཏ་ར་སློབ་གྲྭ་ག་དུས་འགོ་ཚུགས། 2020་ནས་འགྲོ་ཡིན་པས། ཨ་མ། ད་ལོ་6་འགྲོ་ད་ར། ཁྱོད་སྔོན་མ་2020་ཕར་ཚུར་དུས་ཙམ་པ་ལ་བོད་སྐད་ཤེས་ཀྱི་རེད། ཤེས་མ་རེད། ཨ་མ་ད་ཁྱོད་ལོ་6་ན་བོད་སྐད་ཨ་འདྲ་ཡག་པོ་ཤེས་ས་ར། དཔེ་ཡག་ 6་འགྲོ་མ་སོང་། ལོ་6། ལོ་6་ཡང་འགྲོ་མ་སོང་། ཁྱོད་2020་ལ་འཛུལ་ཡིན་ལ་མེད། མ་རེད། ཨ་ནི། བོད་སྐད་ག་དུས་སེམས་ལ་ན་སློབ་གྲྭ་ལ་འགྲོ་དུས་ཡ་དྲིན་ལན་ཉེ་བ་ན་བ། ཟླ་བ་1་ཡང་འགྲོ་མ་སོང་། ཟླ་བ་ཕྱེད་ཀ་འགྲོ་སོང་ཕྱེད་ཀ། ཨ་ཉི་མ་15་སོང་ཁྱོད་ཤེས་ཟེར་བུ་ཡོད། ཨ་མ། ཆུང་ཆུང་ནས་ཁ་གྲོགས་པོ་ཡོད་བོད་པ་རོ་ཡོད། ཡོད། ཨ་ལས་འོ་འདི་རེད། ཁོ་ཚོ་ཡང་བོད་པའི་བོད་ཡིག་ཡོད། མ་རེད་འདི་ལ་ཡོད་མ་རེད། ཨ་ནི། སློབ་གྲྭ་ལ་ང་ཏིས་རྒྱ་དེ་ར། སིང་། ཨ་ལས། སློབ་ཚན་ག་ཤོད་ག་རེད་ད། ང་ད་ལྟ་བོད་ཡིག་ཨོ། ཨང་ཀི་ཡག་ཤོས་ག་རེ་ག་ལོན་གོ། ང་བོད་ཡིག་རེད། བོད་ཡིག་ཡག་པོ་ཡོད་དེ་བསྔགས་བརྗོད་ད་ཁྱེད། ད་དུམ་ནས། བོད་ཡིག་100་ནས་ཡ། 94། 100་ནས་94། ཨ་མ། ཊེང་ཀུ་ཡ། ཊེང་ཀུ། ཨ་ལེ་ཨོ། ཡག་ཆོག་རོ་ལ། ཡག་ཆོག་རོ་པ་ལ། ཏི་སི་ལ་དོ། ནི། ཁོ་ནང་ནས་ལ་པཱ་ལགས་གྲོགས་པོ་བོད་པ་མང་པོ་ཡོད་ར། ཁོང་ཚོ་ལ་ नमस्ते डॉक्टर। नमस्ते। हाँ। डॉक्टर जी, ये मेरा जाना। ཁོ་བོད་ཡིག་ཡོད་དེ་ག་ལ་ཁོ་བོད་ཡིག་ཡག་པོ་ཤེས་པ་རེད། ཁྱོད་དེ་འདྲ་འདི་ལ་ཁ་ཆ་ལེ། ཀ་ཇོ་ལ་ན་ཁ་ལོ། ད་འདི་ལ་ཁ་ཆ་ལེ་ཁྱོད། ང་། དེ་ལ་བ་ཆུ་སྟོན་ག་ལེ། བ་ཆུ་ག་དེ། བ་ཆུ་ཏིས་ནི་བ་ཤ་དུ། དེ། ཀ་ཇོ་ལ་ན་ཁ་ལོ། ནང་ལ་བ་ཆུ་གཅིག་པ་དེ་མར་སི་ར། ཁྱོད་སློབ་གྲྭ་ག་འདྲ་འགྲོ་ཡིན་རྟག་པ་ཡར་མ་སྐྱ་ཀ་འགྲོ་དགོས་རེད་ག་འདྲ། སེན་ཙི་རི་ལེན་ལ་སྟང་གི་རང་། ཨ་ལ་གོང་སི་ལེན་པས། ཕ་རང་བོ་ཕ་དེ་ཡོད་ཧོ་སི་ལ། སེན་ཙི་རི་སི་ལེན་པ་ལ་ལ་ང་ལ་སི། ཝའོ་འགྲིག་འདུག་བུ་རྒྱུད་ཡག་པོ་ཡོད་འདུག་ང་ཚང་མ་ཤེས་ཀྱི། ཤེས་ཀྱི། ཀ་ད་ཀ་ན། ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ་ཅ་ཆ་ཇ་ཝ་ཤ་ཤ་ཡ་ར་ལ་ས་ས་ཧ་ཨ། དཔེ་ཡག་པོ་ལ་སི། གཞན་པ་བོད་ཡིག་གི་ཚིགས་བཅད་རོ་ཤེས་ཀྱི། ཁར་ཁ་ལ། ཚིགས་བཅད་ག་རེ་ཡིན་ན་པོ་ཨེམ་འགྲོ་ག་རེ་ཤེས་ཀྱི། གི་གི་གི་ཡི་ང་པོ་རྣམ་དབྱེ་གསུམ་པ་བྱེད་སྒྲ་དང་། རྣམ་དབྱེ་གསུམ་པ། རྣམ་དབྱེ་གསུམ་པ་བྱེད་སྒྲ་རེད། མ་མ་ནི། ར་ནི། ཁྱོད་རང་རྩོམ་འགྲོ་པོ་ཨེམ་འགྲོ་བྲིས་ཤེས་ཀྱི་ངག་ཐོག་ལ། ང་ཚོ་ལ་ཡ། ར་ར་ཡ་དང་ཁྱི་དེ་ཚོ་ཉར་བ་ཡིན་ན་ཡག་པོ་བྱས་ནས་ཉར་དགོས། གང་ཡིན་ཟེར་ན་ང་ཚོའི་སྤྱི་ཚོགས་ལ་འདི་ཁྱི་མེད་ན་ཡ་དཀའ་ངལ་མང་པོ་འཕྲད་རེད། ཁྱི་མེད་ན། ག་ཅི་ན་ཡིན་འདུག་ཁྱི་མེད་ན། ཡ་ད་ནང་ལ་ཡ་ད་འདི་ཡོད་ར་ད་འདི་འདྲ། ག་ལ་ཀུ་ཀར་ཀུ་ཀར་ལས་ད། ག་ཡི། ཀུ་ཀར། ཁ་ལག་ཀུ་ཀར་ཁ་ལག་སོས་ཀུ་ཀར། ཁ་ལག་སོས་ཀུ་ཀར། ཀུ་ཀར་རེད། ཀུ་ཀར། བྱ་དེ། བྱ་དེ་འོང་། བྱ་ལ། ཀུ་ཀུ་རེད་འདུག་ག་ཀུ་ཀར། བྱ་དེ་འོང་། བྱ་དེ་ཡིན་ན་ཡ། ཁྱི་ད་ཞི་མི་དེ་ཚོ་ཡ། ད་སུ་ད་སུང་ག་ལི་ར། ཁྱི་ཡོད་ན་སྐྱབས་ཀྱི་ར། སྐྱབས་ཀྱི་རེད། རེད། ནང་ལ་རོགས་པ་བྱེད་དགོས་འདུག་ཁྱོད་ད་ཕོ་གསར་འདུག་ད། ནང་ལ་ནང་མི་སུ་སུ་ཡོད། ང་ནང་མི། ང་ཨ་ཅག་ནི། ཅོ་ཅོ་ཆེ་བ། ཅོ་ཅོ་ཆུང་བ། འདི་ཨ་མ། པཱ་ལགས། ཨ་ལེ། ཁྱོད་ནང་མི་ནང་ལོགས་ནས་ཡ་བོད་སྐད་ཤེས་མཁན་སུ་སུ་ཡོད། ང་གཅིག་པོ། ཁྱོད་གཅིག་པོ་རེད། ཨ་མ། ཅོག་ལ་ཡ། མི་མེད་ཡ་དང་སྤུན་ཀྱག་མེད་འགྲོ་མེད་དུས། ང་ཚོ་གཅིག་པོ་ཡིན་ན། ང་ལ་ལ་དཀའ་ངལ་འཕྲད་དང་། ང་ཚོ་རོགས་པ་མེད་ཡ་དང་ཡིན་དུས་ཁྲིད་དུས་སྤྱི་ཚོགས་གལ་ཆེ་རེད། སྤྱི་ཚོགས་ཡོད་ན་ང་ཚོ་དཀའ་ངལ་འཕྲད་དུས་སྤྱི་ཚོགས་ཡིས་རོགས་པ་བྱེད་ཐུབ་རེད། སྤྱི་ཚོགས་ལེན་པས། དཔེ་ཡག་པོ་འདུག་ད་ཁྱོད། ཁྱེད་ག་རེ་སེམས་པའི་སྟོན་ས་ཞིག་ཡོད་ར་ཡ། འོ་འདི་ལ་སྤུ་གུ་ཞིག་ཏུ་ཡོད་སྙིང་རྗེ་ཤུ་པམ་ས། བོད་སྐད་ཡག་པོ་རྒྱག་ཐ་ཡ། ཁོ་འདི་ཁོ་རང་གི་ནང་ལ་བ་ཇོ་ཞིག་ཏུ་ཡ་འོ་འདི་སྟོན་ང་ལེན་ལ་སྟིས་ན་དེ་ཏོ་ཡ། ད་འོ་འདི་ཁོ་ལ་རྔན་པ་རུ་ཟས་སྤྲོ་བསམ་ཟེར་ར་ང་རང་ཡིན་གྱི་ལག་པ་ལ་འདི་མེད་ཡ་ཉུ། ད་འོ་འདི་འདི་དམ་དེ་རྔན་པ་སུ་ད་ཁ་དེ། རྨོ་མོ་ཡུལ་ལ་སེ། ཚོང་ཁང་ཆུང་ཆུང་ཞིག་ཏུ་ཡ་དེ་ལ་ད་ཚོང་ཁང་ད་འདི་གྲོང་གསེབ་རོ་རེད། ད་ཚོང་ཁང་འདི་ཆེན་པོ་རོ་མི་འདུག་ཅེས་ད་ག་ཁོ་རང་ལ་རྔན་པ་རོ་རྔན་པ་ག་རེ་དགའ་བོ་ཡོད་ན་ཉོས་ལེན་པ་ཤུ་པམ་ག་ག་ཉོས་པས། ཀུར་ཀུ་རེ་དང་ལེས་ཇུས། ཁོ་དེ་ངོ་ཚ་ཉེ་དུ་ཆ་ཤི། ཡང་ད་ཆང་རྒྱག་དུ་ཡང་ང་རང་ངས་འགྲོ་ཤག་པ། ད་དེ་ཤིག་བཏང་ངེ་དེ་ད་ཨམ་ཆི་དེ་མར་ཨམ་ཆི་གཞན་པ་སླེབས་འོ་ལ་ས་ནང་ལ། ནང་ཁོ་རང་སླེབས་འོ་ལ་ས། ད་འོ་འདི་གི་པིང་རིང་ཆུ་གོ། ཁ་ལ་གཅིག་རྡོ་མིག་སེ་ཁྱོད་ངས་འདི་རེད། ཨ་ལ་ཚོང་ཁང་བདག་པོ་དེ། ཨ་ལ་ཁོ་རང་འདི་འགྲོ་ར་རེད། ཨ་ལེ། ད་ཚོང་སུ་སུ་གི་འདུག་ཆེ། ཆེ་བའི། ཡི་ཡག་པོ་ཅང་ལོ། ཨ་མཇལ་ཏེ། བུ་ཡག་པོ་ཤེས་ན་ཞྭ་ནུས་སྐྱོར་བུ། ཤིང་གི། ཤིང་གི། ཨ་མ་དཔེ་ཡག་པོ་འདུག་བའི། དེ་ཤུ་པམ་བ་ཇུ་ལེས་འདི་ར། ཀེ་ལ། ལ། ཕོན་ཡ་ནེང་པ་དེ་ཡོད་ན་གོ་ལེ་འདུག་ཨ་ལེ། बाद में देखेंगे, ठीक है? देखेंगे। ང་ཤིང་གི་འདི་ལྟ། སྟོན་པ་བཅོམ་ལྡན་འདས་དེ་གསེར་བྲིས་པ། དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། ཕྱག་དང་སྐྱབས་སུ་མཆིའོ། གང་ཞིག་གང་ནི་མཆོག་ཁྱོད་ལ་མཆི། ས་སྲིད་དེ་ལ་མགོན་པོ་ཁྱོད་ལ་མཆི། ཡག་པོ་དཔེ་ལ་ཤུ་པམ། ཡང་བའི་ལོ་མཇལ་ཐུག་ལོ། ཨོ་ཁེ་བའི་བའི། ཆོག་ཡོད་ད་ཆོག The next morning. ཚང་མ་ལོ་བཀྲ་ཤིས་བདེ་ལེགས། ཁ་སང་ང་ད་ཉིན་གཉིས་པ་འདི་རེད་ར། ཁ་སང་ང་བརྙན་ཐུང་མཇུག་སྒྲིལ་བྱུང་མ་སོང་ར། ཨ་ནི་འདི་གི་དོན་དག་དེ་ལ་ང་རང་གཉིས་མགོ་ནས་བིར་ཅིག་ལེན་པ། ཐུག་པ་རོ་ཞིག་ཉོས་རོ་ཆུ་སོ་ཐུག་པ་ཉོས། ལས་ཀ་རོ་ཁ་ཤས་ཡོད་ཚར་སོང་ར། ང་ད་ཇུན་16་ནའིཊ་ཀེ་ཕེ་ཞོ་རེད། འོ་འདི་ལེན་པ་ང་རང་ཡིན། ཨ་ནི་ལུས་ཆུང་ཇུས་རོ་ཞིག་བཏུང་། ཨ་ནི་ཅིག་ཟ་ར། འོ་འདི་ལས་ཆུང་ཆུང་བྱས། ཐབ་ཆུང་ཆུང་མེ་ཚ་བོ་ལས་ཅིག་འོ་འདི་ཟེར། སྔོན་མ་ནས་ཁོ་ཡག་པོ་ཡོད་ལ་ད་ང་དེ་རིང་ལེན་པ། ད་འོ་འདི་ལོས་ལོས་ཤིན་ཏི་སི་དེ་ཨ་ནི་ཕ་རང་ཚོ་འགྲོ། རྣམ་པ་ཚོ་སྟོན་དགོས། ཇུས་གང་དང་། ཇུས་གང་ཨ་སོ་ངེས་ད། མིང་དྲན་པ་རེད། སི་ཊོ་བེ་རི་མིན་ཊ་ཕི་ལེ་ཝར། ག་འདྲ་འདུག་ནེ་ཅུ་རལ་རེད་ད་ར། ཤིང་ཏོག་རང་གིས་བཟོས་ཀྱི་རེད། ཏག་ཏག་ཆོག་ཁ་ཤས་སྔ་མོ་ཡོད་ཟིག་གི་ད་ར་ཨ་འདི་མ་ཤིང་ཏོག་རང་རེད་ཟེར། Later that same evening. མོག་མོག་ལ་སུབ་ཡང་ཡང་ཁར་འདུག་ཅི་ཏི་མོག་མོག་ནས་དེ་མཉམ་དུ་ལ་ཅི་གི་ཞིམ་པོ་འདུག་ད། ཞིམ་པོ་དེ་ཨ་ནི། ཐུག་པ་དཔེ་ཞིམ་པོ་འདུག་ད། ཨ་ནི་ང་ཚོ་ལེན་པ། མོག་མོག་ནང་སུབ་ཡོད་ཡག་པོ་དེ་ཡོད། སུབ་ཚང་མ་དེ་ལ་ཟ། ཧ་ལམ། ཨམ་སར་སླེབས་པ་ད་ག་རེ། ཆར་པ་ཡོད་ཤི་ཚོ་རྒྱག་སྟེ་ར་གོ་པལ་པུར་ནས་ཕྱིན་ནས་ཨ་ནི་ང་ཚོ། ང་རང་རུམ་ཡོད་ར་འོན་ཏེ་ཅ་ལག་བཞག་ཚང་མ་བྱིན་ད། རྡ་རམ་ས་ལ་སླེབས་པ། ད་མིཌ་པོའིན་ཊི་ལ་ཁ་ལག་ཟ་ཞིམ་པོ་ཞེ་པོ་བྱུང་སོང་། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་ཙམ་ཡིན། རྗེས་བརྙན་ཐུང་ནང་མཇལ་ཡོང་།